ཨོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་སྔོན་ལ་ང་ཚོ་མཛད་པ་12་ནང་གི་མཛད་པ་10་གི་ད་འགྲེལ་བཤད་ཟེར་ན་མི་འདུག་ཨ་ནི་སོ་སོས་གང་བྱས་པ་དེ་ཤེས་ཚར་བ་རེད་རོ། ད་དེ་རིང་ང་ཚོ་སྐབས་སུ་བབ་པ་དེ་ཨ་ནི་མཛད་པ་11་དང་མཛད་པ་12། མཛད་པ་11་ཆོས་འཁོར་བསྐོར་བའི་མཛད་པ་དང་12་མྱ་ངན་ལས་འདས་པའི་མཛད་པ་ལ་དེའི་སྐོར་ལ་ཨ་ནི་སོ་སོས་གང་བྱས་པ་དེ་རོབ་ཙམ་ཞུ་ཡ་རེད་རོ། དེ་ཡིན་དུས་ན། ད་ང་ཚོ་ག་རེ་ལབ་ཡོད་རེད་ལབ་པ་ཡིན་ན། ཚངས་སོགས་གསོལ་བཏབ་ངེས་དང་མ་ངེས་ནས། དྲང་ངེས་ཆོས་ཀྱི་འཁོར་ལོ་རིམ་གསུམ་བསྐོར། མི་གནས་མྱ་ངན་འདས་པའི་ཚུལ་བསྟན་ཅིང་། སྐུ་གདུང་འཇིག་རྟེན་ཀུན་ཏུ་རྒྱས་པར་མཛད་ལབ་ཡོད་རོ། ད་དཔེར་ན་ང་ཚོ་རྒྱལ་བོ་གཞོན་ནུ་དོན་གྲུབ་ཟེར་ན་མི་འདུག་སངས་རྒྱས་བཅོམ་ལྡན་འདས་ཨ་ནི་གི་བྱང་ཆུབ་ཤིང་གི་མཆོད་རྟེན་འོག་ལ་ཏིང་ངེ་འཛིན་བསྒོམས་ནས་ཨ་ནི་ཏིང་བསྒོམས་ནས་ཨ་ནི་མཐར་སངས་རྒྱས་པའི་གོ་འཕང་ཐོབ་ཡོད་རེད་རོ། དེ་ཐོབ་ནས་ཉི་མ་49་ཟེར་ན་མི་འདུག་ཨ་ནི་བདུན་ཕྲག་བདུན་ལ་ཨ་ནི་མི་ཡུལ་དུ་ཆོས་གསུངས་མྱོང་བ་རེད་ར། ཆོས་མ་གསུངས་པར་ལྷ་ཡི་ཡུལ་སོགས་འཇིག་རྟེན་གཞན་དུ་འགྲོ་བའི་དོན་བྱས་ཡོད་རེད། ད་དཔེར་ན་ང་ཚོ་རྡོ་རྗེ་གདན་དང་མཚོན་ན་དེའི་གཡས་གཡོན་ལ་ཨ་ནི་ཉི་མ་བདུན་ལ་ཨ་ནི་མཛད་པ་རེ་རེ་རེ་བསྐྱངས་ནས་ཨ་ནི་མཛད་པ་བདུན་བསྐྱངས་ཡོད་རེད་བ། འོ་དེ་ལ་སོགས་པ་ཨ་ནི་གཞན་དུ་འགྲོ་བའི་དོན་བྱས་ཡོད་རེད་བ། འཇིག་རྟེན་གཞན་དུ་འགྲོ་བའི་དོན་བྱས་ཡོད་རེད། ད་ཞག་མ་49་ལ་ཨ་ནི་ང་ཚོ་ཚངས་སོགས་ལབ་འདུག་གང་ནས་ལྷ་ཚངས་པ་དང་བརྒྱ་བྱིན་གཉིས་ཀྱིས་ཨ་ནི་ཆོས་ཀྱི་འཁོར་ལོ་དང་དུང་དཀར་གཡས་སུ་འཁྱིལ་བ་ཕུལ་ནས་ཨ་ནི་ཆོས་གསུང་རོགས་ཞེས་ཨ་ནི་གསོལ་བ་བཏབ་པ་རེད། ཨ་ནི་ཆོས་ཀྱི་འཁོར་ལོ་དང་དུང་དཀར་གཡས་སུ་འཁྱིལ་བ་ཕུལ་ནས་ཆོས་གསུང་རོགས་ཞེས་ཨ་ནི་གསོལ་བ་བཏབ་པ་རེད་ཟེར། ཨ་ནི་གསོལ་བ་བཏབ་པ་ལ་བརྟེན་ནས་ཨ་ནི་ཆོས་གསུང་རྒྱུ། ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཁས་ལེན་ཟེར་ན་མི་འདུག་ཨ་ནི་ཞལ་བཞེས་ཟེར་ན་མི་འདུག་ཞལ་བཞེས་གནང་ཡོད་རེད། འོ་གནང་དེ་ཨ་ནི་ག་བ་ལ་ཕེབས་ཡོད་རེད་ལབ་པ་ཡིན་ན། ནི་གནས་མཆོག་ཝཱ་ར་ཎ་སི་ལ་ཕེབས་ཡོད་རེད། འོ་ད་ཟླ་བ་དྲུག་པའི་གི་ཚེས་4་ལ་འདུག་ང་ཚོ་ཟླ་བ་དྲུག་པའི་གི་ཚེས་4་ཉིན། འཁོར་ལྔ་སྡེ་ལ། འཁོར་ལྔ་སྡེ་ལབ་ན་ད་ཁོ་རང་གི་སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་ཕྲུག་ལབ་འདུག་འཁོར་ལྔ་སྡེ། འོ་དེ་ཚོ་ལ་ཆོས་གསུངས་པ་རེད། གསུང་ས་དེ་ཡུལ་ཝཱ་ར་ཎ་སི་རེད། ཆོས་ག་རེ་སྐོར་གསུངས་པ་རེད་ལབ་པ་ཡིན་ན། ང་ཚོ་ད་ད་ལྟ་བདེན་པ་བཞི་ལབ་ཡ་ཅིག་འདུག་བདེན་བཞི་ཆོས་འཁོར་ལབ་ཡ་དེ་བདེན་པ་བཞིའི་སྐོར་ལ་ཆོས་གསུངས་པ་རེད། གསུང་ས་དེ་འཁོར་ལྔ་སྡེ་བཟང་པོའམ་ཨ་ནི་ཁོ་རང་གི་སློབ་མ་ལབ་གི་འདུག་འོ་དེ་ལྔ་ལ་ཨ་ནི་ཆོས་འཁོར་བདེན་པ་བཞིའི་སྐོར་གསུངས་པ་རེད་དེ། ཆོས་འཁོར་དང་པོ་དེ་ཆགས་དགོས་རེད་བ། ད་དེའི་རྗེས་ནས་ད་ང་ཚོ་སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་རིམ་པ་གསུམ་བསྐོར་ཡོད་རེད་བ། དེ་ཆོས་འཁོར་རིམ་པ་དང་པོ་དེ་ཆགས་ཀྱི་ཡོད། ད་དེའི་རྗེས་སུ་ཡུལ་བྱ་རྒོད་ཕུང་པོ་རི་རེད་བ། ཡུལ་བྱ་རྒོད་ཕུང་པོ་རི་ལ་ཨ་ནི་ཆོས་འཁོར་གཉིས་པའམ་ཆོས་འཁོར་བར་མ་དེ་བསྐོར་ཡོད་རེད། འོ་དེ་ཆོས་འཁོར་བར་མ་དེ་གི་ཨ་ནི་ཆོས་འཁོར་གྱི་གསུང་གི་གཙོ་བོ་དེ་ག་རེ་ཆགས་ཡོད་རེད་ལབ་པ་ཡིན་ན། ཨ་ནི་ང་ཚོ་སྟོང་ཉིད་ཀྱི་སྐོར་ཟེར་ན་མི་འདུག་ཨ་ནི་ཤེར་ཕྱིན་གྱི་མདོ་འོ་དེའི་ཐོག་ལ་ཆོས་གསུངས་ཡོད་རེད། ད་དེ་གསུང་ས་དེ་ང་ཚོ་ཨ་ནི་མོའུ་འགལ་བུ་དང་ཨ་ནི་ལྷ་ཡི་དུས་ཚོད་ན་ཨ་ནི་ལྷ་སྤྱན་རས་གཟིགས་འོ་དེ་ཚོ་གིས་ཨ་ནི་དྲི་བ་བཏང་གི་བཏང་གི་བྱས་ནས་ཨ་ནི་ད་དེ་ཆོས་གསུངས་ཡོད་རེད། གཙོ་བོ་དེ་ཁོང་ཚོ་དྲི་བ་བཏང་ནས་གསུངས་ཡོད་རེད། ཁོང་རང་གིས་ཞེ་དྲག་གསུངས་ཡོད་མ་རེད་ལབ་གི་འདུག་བ། དེ་འདྲ་བྱས་ནས་འོ་དེ་འདྲའི་ཤེར་ཕྱིན་གྱི་མདོ་ད་གསུངས་ཡོད་རེད། དེ་ཆོས་འཁོར་བར་མ་དེ་ཆགས་ཀྱི་ཡོད་རེད། གསུང་སའི་གནས་དེ་བྱ་རྒོད་ཕུང་པོ་རེད། ཨ་ནི་དེ་ལ་གསུང་ས་གཙོ་བོ་འདྲ་བོ་དེ་ད་ཨ་ནི་ང་ཚོ་ཤཱ་རིའི་བུ་དང་མོའུ་འགལ་བུ་ལ་སོགས་པའི་གི་ཨ་ནི་སྤྱན་རས་གཟིགས་འོ་དེ་ཚོ་ལ་ཨ་ནི་ཅིག་དྲི་བ་དྲིས་ལན་བྱས་ནས་དེ་གི་རྣམ་པ་ཐོག་ནས་ཨ་ནི་ཆོས་འཁོར་དེ་བསྐོར་ཡོད་རེད། ད་ཆོས་འཁོར་གཉིས་པ་དེ་འགྲོ་ས་སོང་བ། ཆོས་འཁོར་གསུམ་པ་དེ་ཡུལ་ཡངས་པ་ཅན་ཟེར་ན་མི་འདུག་ཨ་ནི་ང་ཚོ་ད་ཆོས་འཁོར་གསུམ་པའི་བསྐོར་སའི་གི་གནས་དེ་ཆོས་འཁོར་ཡུལ་ཡངས་པ་ཅན་ལབ་གི་འདུག་སྐར་མ་གཅིག་ཨོ་ཡུལ་ཡངས་པ་ཅན་ལབ་གི་ཡོད་རེད། དེ་ལ་ཆོས་འཁོར་གསུམ་པ་བསྐོར་ཡོད་རེད། ད་དེའི་ནང་གི་ཆོས་འཁོར་གྱི་བརྗོད་གཞི་ཟེར་ན་མི་འདུག་གཙོ་བོ་ཆོས་འཁོར་ག་རེ་བསྐོར་ཡོད་རེད་ལབ་པ་ཡིན་ན། ད་ང་ཚོ་འདི་ལབ་འདུག་ཡུལ་ཡངས་པ་ཅན་སོགས་ངེས་བརྟན་མེད་པའི་གནས་རྣམས་སུ་ལམ་གྱི་བདེན་པ་རྩལ་བཏོན་ཏེ་དེ་བཞིན་གཤེགས་པའི་སྙིང་པོའི་མདོ་དང་། ད་དཔེར་ན་ང་ཚོ་དེ་ཚོ་དེ་བཞིན་གཤེགས་པའི་སྙིང་པོའི་མདོ་དེ་ཚོ་གསུངས་འདུག་གསུངས་ཡོད་རེད། དེ་གསུང་སའི་གི་ཡུལ་དེ་ཡུལ་ཡངས་པ་ཅན་ཆགས་ཀྱི་ཡོད་རེད། ཨ་ནི་དཔེར་ན་མཚན་ཉིད་གསུམ་ལབ་སོ། མཚན་ཉིད་གསུམ་གྱི་རྣམ་གཞག་གཙོ་བོར་སྟོན་པའི་ཐོག་ནས་ཨ་ནི་ཆོས་གསུངས་ཡོད་རེད། ད་དེ་གཙོ་བོ་དེ་ག་རེ་ལབ་དགོས་རེད་ལབ་སོང་བ་ཡིན་ན། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་ཉི་མ་49་ལ་ཨ་ནི་ང་ཚོ་མི་ཡུལ་ལ་ཆོས་གསུངས་ཡོད་མ་རེད། ཆོས་མ་གསུངས་པར་ཨ་ནི་ཅིག་འདི་ལབ་ཡོད་རེད། ཆོས་མ་གསུངས་པར་ལྷ་ཡུལ་སོགས་འཇིག་རྟེན་གཞན་དུ་འགྲོ་བའི་གི་དོན་བྱས་ཡོད་རེད། ཨ་ནི་འདི་ཡི་དོན་བྱས་ནས་ཞག་49་ལ་ཨ་ནི་ཆོས་གསུངས་ཡོད་མ་རེད་བ། ཡིན་ན་ཡང་ལྷ་ཚངས་པ་དང་བརྒྱ་བྱིན་གཉིས་ཀྱིས་ཆོས་ཀྱི་འཁོར་ལོ་དང་དུང་ཁང་གཡས་སུ་འཁྱིལ་བ་ཕུལ་ནས་ཨ་ནི་ཆོས་གསུང་རོགས་ཞེས་རེ་བ་བཏོན་པ་ནང་བཞིན་ཁོང་རང་གིས་ཁས་ལེན་བྱས་ནས་ཨ་ནི་ང་ཚོ་ད་ལྟ་ཆོས་འཁོར་རིམ་པ་གསུམ་བསྐོར་ཡོད་རེད། རིམ་པ་དང་པོ་དེ་ཡུལ་ཝཱ་ར་ཎ་སི་རེད། བདེན་པ་བཞི་ཡི་སྐོར་ལ་ཨ་ནི་ཆོས་གསུངས་རེད། གསུང་ས་དེ་ཨ་ནི་སྒོ་ལྔ་སྡེ་བཟང་པོ་རེད། ཨ་ནི་གཉིས་པ་དེ་ཡུལ་ད་ལྟ་བྱ་རྒོད་ཕུང་པོ་རི། ཆོས་འཁོར་བར་མ་བྱ་རྒོད་ཕུང་པོ་རི་ལ་བསྐོར་རེད། དེའི་སྐབས་སུ་གཙོ་བོ་སྟོང་ཉིད་ཀྱི་སྐོར་དང་ཨ་ནི་ང་ཚོ་ཤེར་ཕྱིན་གྱི་མདོ་འདུག་བ། ཤེར་ཕྱིན་མདོ་གསུངས་ཡོད་རེད། གསུང་ས་གཙོ་བོ་དེ་ཨ་ནི་མོའུ་འགལ་བུ་དང་ཨ་ནི་ཤཱ་རིའི་བུ་ལ་སོགས་པའི་གི་ལྷ་སྤྱན་རས་གཟིགས་དེ་ཚོ་གི་ཨ་ནི་དྲི་བ་དྲིས་ལན་བྱས་པའི་གི་རྣམ་པ་ཐོག་ནས་ཨ་ནི་མར་ཆོས་ཀྱི་འཁོར་ལོ་བསྐོར་ཡོད་རེད། ཆོས་གསུམ་པ་གསུང་ས་དེ་ཡུལ་ཡངས་པ་ཅན་ལ་རེད། ཡངས་པ་ཅན་ལ། ཡངས་པ་ཅན་གཙོ་བོ་ད་ང་ཚོ་ངེས་བསྟན་མེད་པའི་གནས་ལ་གོ་དོ། ད་ལྟ་གནས་ངན་པ་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ད་ལྟ་ཆོས་འཁོར་དང་པོ་དང་གཉིས་པའི་བསྐོར་སའི་གི་གནས་དེ་གནས་ངན་པ་དང་། དེ་མ་ཡིན་པའི་ཆོས་གསུང་སའི་གི་གནས་ཡོད་རེད་བ། ད་ལྟ་ཡངས་པ་ཅན་ལ་སོགས་པའི་དེ་མ་ཡིན་པ་ད་ཆོས་མང་པོ་གསུངས་ཡོད་རེད། དེ་ཚང་མ་ལ་མ་ངེས་པའི་གནས་ལ་གོ་རེད་བ། འོ་དེ་ཡིན་དུས། ད་ལྟ་གནས་ཡངས་པ་ཅན་ལ་ག་རེ་ཟེར་ན་མཚན་ཉིད་གསུམ་གྱི་རྣམ་གཞག་གཙོ་བོ་སྟོན་པའི་ཐོག་ནས་ཆོས་གསུངས་ཡོད་རེད། འོ་དེ་ལ་ད་ང་ཚོ་ཐ་མའམ་བར་མ་ལབ་དགོས་རེད་རོ། འོ་དེ་བྱས་ཏེ། ད་མཚན་ཉིད་གསུམ་དེ་ག་རེ་རེད་ལབ་པ་ཡིན་ན། གཞན་དབང་དང་ཀུན་རྫོབ་དང་ཀུན་བཏགས་ལ་སོགས་པ་དེ་ཚོ་ལ་ཨ་ནི་མཚན་ཉིད་གསུམ་ལབ་དགོས་རེད་རོ། འོ་ད་དེ་ནས་ཕྱིན་ནས་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་དགུང་ལོ་29་ཐོག་རབ་ཏུ་བྱུང་ནས་ཨ་ནི་35་ལ་སངས་རྒྱས་པ་རེད་ཟེར་བ། སངས་རྒྱས་པ་རེད། དེ་ལྟར་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་ཉིད་ད་དགུང་ལོ་35་ནས་81་བར་དུ་ད་ཆོས་ཀྱི་འཁོར་ལོ་གཙོ་ཆེ་བ་གསུམ་བསྐོར་ཡོད་རེད་བ། ང་གཙོ་བོར་ཞུ་བའི་ཆོས་ཀྱི་སྒོ་མོ་84000། འོ་ད་84000་གསུངས་ཡོད་རེད། ཡུལ་མཉན་ཡོད་དུ་ལབ་དུས། མཉན་ཡོད་དུ་ལབ་དུས་ད་ང་ཚོ་འདི་ལབ་དགོས་དོ། ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་མུ་སྟེགས་པ་དེ་ཚོ་ཆོ་འཕྲུལ་གྱི་ཨ་ནི་ཆོ་འཕྲུལ་འགྲན་གྱི་འདུག་བ། དེ་གི་ས་ཆ་དེ་ལབ་གི་ཡོད་ར། ཡུལ་མཉན་ཡོད་དུ་དབྱར་གྱི་རྔ་ལ་བཞུགས་པ་སོགས་འགྲོ་བ་ལྷ་དང་བཅས་པའི་དོན་མང་པོ་ཨ་ནི་མཛད་ཡོད་རེད། ད་སྤྱིར་བཏང་ང་ཚོ་ད་ལྟ་ཆོས་འཁོར་བསྐོར་བ་གསུམ་ཙམ་མ་རེད། ཁོང་རང་གི་མཛད་པ་གྲངས་ལས་འདས་པ་ར། ཐུན་མོང་མ་ཡིན་པའི་མཛད་པ་དང་ཐུན་མོང་གི་མཛད་པ་ལ་ནི་ད་ཐུན་མོང་དུ་གྲགས་པ་དེ་ང་ཚོ་ད་ལྟ་མཛད་པ་12་དེ་རེད་བ། ཐུན་མོང་མ་ཡིན་པ་དང་དཔེ་མང་པོ་ཡོད་རེད། ང་ཚོ་གི་ཧ་གོ་དགོས་ན་རྦད་དེ་བློ་ཡུལ་དུ་ཤོང་དཀའ་བ། འོ་ད་དེ་ལྟ་བུ་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་ཅིག་དོན་མང་པོ་ལོ་35་ནས་དགུང་ལོ་81་བར་དུ་འགྲོ་དོན་མང་པོ་ཅིག་མཛད་ཡོད་རེད། མཛད་པ་མང་པོ་ཅིག་བསྐྱངས་ཡོད་རེད། ད་ཡིན་ན་ཡང་ལོ་81་ཟིན་པའི་སྐབས་སུ་ད་ས་ག་ཟླ་བ་ལ། ས་ག་ཟླ་བ་ལ་སངས་རྒྱས་ཡོད་རེད། ཨ་ནི་ང་ཚོ་སྐུ་བལྟམས་པ་རེད། ཨ་ནི་སྐུ་མྱ་ངན་ལས་འདས་པ་རེད་ལབ་གི་ཡོད་རེད། ས་ག་ཟླ་བའི་ཚེས་པ་15་ལ་མི་གནས་པའི་དབྱིངས་སུ་ད་རྦད་ཁོ་རང་སྐུ་མྱ་ངན་ལས་འདས་པ། ད་སྡུག་བསྔལ་ལས་གྲོལ་ནས་སྐུ་མྱ་ངན་ལས་འདས་པའི་མཛད་པ་བསྟན་ཡོད་རེད། མཛད་པ་བསྟན་ནས་བསྟན་པ་དང་ཨ་ནི་གནས་ཆེན་བརྒྱད་དུ་མཆོད་རྟེན་བརྒྱད་བཞེངས་ནས། གནས་ཆེན་པོ་བརྒྱད་དེ་ག་རེ་ཡོད་ཟེར་ན། ཁོང་རང་གི་འཁྲུངས་ས་ལུམ་བི་ནི་ཚལ། ཨ་ནི་ང་ཚོ་དེ་ནས་ནི་མར་ཡོང་དུས་ན་ད་ཁོང་རང་གི་དཀའ་བ་སྤྱད་ས་ཨ་ནི་ད་ལྟ་ཇོ་ནཱ་ར་ཛ་ན། ཨ་ནི་དེ་ནས་ནི་ཨ་ནི་རྡོ་རྗེ་གདན་ལ་སོགས་པའི་གི་ཡངས་པ་ཅན་དང་བྱ་རྒོད་ཕུང་པོ་རི། ཝཱ་ར་ཎ་སི་ལ་སོགས་པའི་གི་མཉན་ཡོད། འོ་དེ་གཅིག་དེ་ང་ཚོ་གནས་ཆེན་བརྒྱད་ལབ་གི་ཡོད་རེད་བ། འོ་ཁོང་རང་ད་དེ་ཚང་མ་ལ་ཁོང་རང་སྐུ་ངོ་མ་གི་མཛད་པ་ཀྱང་མྱོང་སའི་གི་ས་ཆ་དེ་ཆགས་བསྡད་ཡོད་རེད། སོང་ཙང་དེ་ཚོ་ཚང་མ་ང་ཚོ་གནས་ཆེན་བརྒྱད་ཟེར་ན་ནི་ང་ཚོ་ནང་པའི་གི་གནས་ཆེན་བརྒྱད་ཟེར་ནས་རྩ་ཆེན་པོ་ཞིག་བརྩི་གི་ཡོད་རེད་བ། འོ་དེ་ཚོ་གཅིག་ལ་ཨ་ནི་མཆོད་རྟེན་གཅིག་རེ་བཞེངས་ཡོད་རེད། ད་དེང་སང་མི་མང་པོ་ཅིག་གིས་ང་ཚོ་མཆོད་རྟེན་གཅིག་གཅིག་བཞེངས་འདུག་བ། ངོ་མ་ཡིན་ན་ང་ཚོ་མི་ཧ་གོ་གི་མེད། ང་འདྲ་བོ་ཡིན་ན། ཡིན་ནའི་རྗེས་ནས་ང་ཚོ་ད་འདི་འདྲའི་ག་ལེ་ཅིག་ཐོས་བསམ་བྱེད་ཡོང་དུས་ན། ཨ་ནི་གཅིག་དེ་ག་རེ་མཚོན་འོང་ཟེར་ན། མཆོད་རྟེན་གཅིག་བཞེངས་པ་དེ་གནས་ཆེན་གཅིག་དེ་མཚོན་གྱི་འདུག་བ། ད་གནས་ཆེན་གཅིག་ནང་ནས་གནས་གཙོ་བོ་བཞི་ལབ་དགོས་རེད། སྐུ་བལྟམས་སའི་གི་ཡུལ་ལུམ་བི་ནི་ཚལ་དང་། ཨ་ནི་སངས་རྒྱས་སའི་གི་ཡུལ་ཨ་ནི་ད་ལྟ་དེ་རྡོ་རྗེ་གདན། ཨ་ནི་ང་ཚོ་ཆོས་འཁོར་བསྐོར་སའི་གི་གནས་ཨ་ནི་ད་ལྟ་ཝཱ་ར་ཎ་སི་དང་། ཨ་ནི་མྱ་ངན་ལས་འདས་སའི་གི་གནས་རྩྭ་མཆོག་གྲོང་ལབ་ཡས་དེ་གི་ད་གནས་ཆེན་གཅིག་ནང་གི་གནས་ཆེན་གཙོ་བོ་བཞི་དེ་ཆགས་ཀྱི་ཡོད་རེད། འོ་ད་དེ་བཞེངས་ནས་སྐུ་གདུང་གི་རིང་བསྲེལ། ད་ཁོང་རང་ང་ཚོ་སྐུ་གདུང་ལབ་པ་ཡིན་ན། ལྷ་དང་བླ་མ་དེ་ཚོ་གྲོངས་འགྲོ་བ་ཡིན་ན་ད་དེ་ཕུང་པོ་དེ་ལ་སྐུ་གདུང་ལབ་གི་འདུག་ད་ང་ཚོ་འདྲ་བོ་ཡིན་ན་སྐུ་གདུང་ལབ་གི་མ་རེད། སྐུ་གདུང་གི་རིང་བསྲེལ་ཟེར་ན་ད་རིང་བསྲེལ་ལབ་ཡས་ཀྱི་ཡོད་ས་རེད། དེ་ང་འདྲ་བོ་ཡིན་ན་མཐོང་མྱོང་མེད། རིང་བསྲེལ་ལབ་དུས། རིང་བསྲེལ་ལབ་དུས་ད་ དེ་ནས་ཀྱི་ང་ཚོ་གི་ལག་པ་བསྙབ་ཡ་ལག་པ་གིས་བསྙབ་ཐུབ་ཀྱི་མ་རེད་ལབ་འདུག་རྒྱུ་མཚན་ང་ཚོ་མེ་འདྲ་བོ་སྲེག་དུས་ན་ཨ་ནི་ཁ་ཐུག་ས་ནང་ལོགས་ནས་ས་ནང་ནས་ད་ང་ཚོ་ཅིག་ཡོད་གི་དེ་འདྲའི་གི་ཡར་ལེན་ནས་ཨ་ནི་རྒྱུ་མཚན་ལ་ཡི་ད་དེང་སང་མང་པོ་ཡོད་ས་རེད། ང་ཚོ་མཆོད་རྟེན་ད་ལྟ་ཝཱ་ར་ཎ་སི་མཆོད་རྟེན། ཝཱ་ར་ཎ་སི་མཆོད་རྟེན་དང་ཨ་ནི་ད་ལྟ་འདི་རྡོ་རྗེ་གདན་གྱི་མཆོད་རྟེན་དེ་ཚོ་ནང་ལ་རིང་བསྲེལ་ཡོད་ར། སངས་རྒྱས་ཀྱི་རིང་བསྲེལ་ལ། འོ་རིང་བསྲེལ་ད་དབུ་སྐྲ་ཟེར་ན་དབུའི་སྐྲ་ལབ་དགོས་ཡོད་ར། ད་ཨ་ནི་ཚེམས་ཟེར་ན་སོ་ལ་ལབ་དགོས་ར། ཚེམས་སོ་སོ་བཞག་སྟེ་ཨ་ནི་རྗེས་འཇུག་པ་ལབ་ན་སྟོན་པའི་གི་རྗེས་འཇུག་པ་ནང་པའི་གི་རྗེས་འཇུག་པ་རྣམས་ལ་མཆོད་པ་འབུལ་བའི་གི་རྟེན་གྱི་ཆེད་དུ་མཆོད་པ་འབུལ་བའི་རྟེན་དུ་ཨ་ནི་བཞུགས་ཡོད་རེད། འོ་དེ་ལྟ་བུ་ད་གཙོ་བོ་དེ་མཛད་པ་གསུམ་དེ་སྒང་ལ་བཤད་གི་ཡོད་རེད་ང་ཚོ། ཨ་ནི་ཁོང་རང་གིས་ད་འདི་གཅིག་ལབ་ཡོད་རེད་རོ། ད་སྙིང་རྗེ་གཅིག་དེ་སྒང་ལ་ངས་གོང་ནས་ང་དང་དགེ་རྒན་གཅིག་གིས་ཨ་ནི་སྙིང་རྗེ་གཅིག་སྐོར་ལ་དེ་གོང་ལ་ཨ་ནི་དྲི་བ་དྲིས་ལན་བྱས་ནས་བརྙན་བཟོས་ཡོད་རེད། ཁྱེད་རང་ཚོ་ག་སྙིང་རྗེ་གཅིག་གི་སྐོར་ལ་དྲིས་པ་ཡིན་ན་ཁ་ཐུག་ཐོན་གི་རེད་རོ། དེ་ནས་ད་ཁོང་རང་གི་དེ་རེད། ཟབ་རྒྱས་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ། ལ་ད་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས། ད་ཁོང་རང་གིས་ཟབ་རྒྱས་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་རྙེད་སོང་ཟེར་རོ། ཟབ་རྒྱས་ལབ་པ་ན་ང་ཚོ་འདི་ཆོས་འཁོར་གསུམ་ནང་གི་ཆོས་འཁོར་དང་པོ་ཡུལ་ཝཱ་ར་ཎ་སི་བདེན་པ་བཞིའི་ཆོས་འཁོར་དེ་ལ་གོ་གི་རེད་ལབ་ཟེར་རོ། སྤྲོས་བྲལ་ལབ་དུས་ན་ང་ཚོ་ད་ཅིག་སྟོང་ཉིད་སྐོར་ཟེར་ནི་མི་འདུག་དཔེར་ན་ང་ཚོ་ཆོས་འཁོར་གཉིས་པ་བར་མ། ཨ་ནི་ད་ལྟ་ཡུལ་བྱ་རྒོད་ཕུང་པོ་རི་ལ་བཤད་པའི་གི་ཨ་ནི་ང་ཚོ་ཅིག་ཤེར་ཕྱིན་གྱི་མདོ་ཟེར་ན་མི་འདུག་ཨ་ནི་སྟོང་ཉིད་ཀྱི་སྐོར་དེ་ལ་གོ་གི་རེད་ལ། འོད་གསལ་འདུས་མ་བྱས་ལབ་ན་ད་ང་ཚོ་ཆོས་ཐ་མ། ཆོས་འཁོར་ཐ་མ། ཨ་ནི་ཆོས་འཁོར་གསུམ་པ་དེ་ཡུལ་ཡངས་པ་ཅན་དུ། འོ་ཚད་མ་གསུམ་སྐོར་བཤད་དགོས་ར་གཙོ་བོ་བྱས་ནས་འོ་དེ་ཚོ་དེ་ལ་གོ་དགོས་ས་རེད། འོད་གསལ་འདུས་མ་བྱས་ལ། འོ་དེ་གསུམ་པོ་ད་བདུད་རྩི་ལྟ་བུའི་ཆོས་ལབ་དུས་དེ་གསུམ་ལ་བདུད་རྩི་ལྟ་བུའི་ཆོས་ལབ་དགོས་ར། ཆོས་ཤིག་ངེད་ཀྱིས་རག་སོང་། ཡིན་ན་ཡང་ད་སུ་ལ་བསྟན་པ་ཡིན་ན་ཡང་ཕལ་ཆེར་སུ་གཅིག་གིས་གོ་ས་མ་རེད། གོ་བ་མི་ནུས་པའི་རྒྱུ་མཚན་གྱིས་ད་ངས་དེ་མི་ཤེས་ནས་ང་ནགས་ཀྱི་ནང་དུ་གནས་པར་བྱ་ཟེར་ཨ་ནི་ཁོང་རང་གིས་གསུངས་ཡོད་རོ། འོ་དེ་ཚོ། ཡིན་ནའི་རྗེས་ནས་ལྷ་ཚངས་པ་དང་བརྒྱ་བྱིན་ལ་སོགས་པའི་གི་གསོལ་བ་བཏབ་པ་ཐོག་ནས་ཨ་ནི་ཁོང་རང་གིས་ཨ་ནི་དེ་ལ་ཞལ་བཞེས་གནང་ནས་ཨ་ནི་ང་ཚོ་ད་ད་ལྟ་ཅིག་དངོས་གནས་དྲང་གནས་ཀྱི་ཁོང་བདེ་བ་ཟེར་ན་མི་འདུག་ཨ་ནི་ཅིག་དེང་སང་ག་སློབ་གཉེར་བྱས་ཏེ་ཟེར་ན་མི་འདུག་ད་ལྟ་ཕྱི་ཕྱོགས་ནས་ཨ་ནི་སློབ་ཕྲུག་དཔེ་མང་པོ་ཅིག་ད་ནང་ཆོས་སྒང་སྦྱང་དགོས་རེད། ད་དེ་ཆགས་བསྡད་ཡོད་རེད་བ། འོ་དེ་འདྲས་རེད། ད་དེ་ནས་ང་ཚོ་གཙོ་བོ་དེ་འདི་རེད། ད་ལྟ་ཆོས་འཁོར་གྱིས་བསྐུལ་བའི་གི་རྣམ་པ་ཟེར་ན་མི་འདུག་སྐུ་མྱ་ངན་ལས་འདས་པའི་གི་མཛད་པ་དེ་ནི་གཙོ་བོ་བཤད་དགོས་རེད། དེ་ཡང་འདི་ད་གཙོ་བོ་ང་ཚོ་དེ་རིང་ཧ་གོ་དགོས་ཡ་དེ་ག་རེ་རེད་ལབ་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་དགུང་ལོ་ག་ཚོད་ཀྱི་སྐབས་སུ་ཨ་ནི་སངས་རྒྱས་ཡོད་རེད། སངས་རྒྱས་ཚར་བའི་རྗེས་སུ་ག་རེ་བྱས་ཡོད་རེད། ཞག་མ་49་ལ་ག་རེ་བྱས་ཡོད་རེད། ཨ་ནི་འཛམ་བུ་གླིང་ལ་ཆོས་གསུངས་ཡོད་རེད་པས། ཡང་ན་ཆོས་གསུངས་ཡོད་མ་རེད། ཨ་ནི་ག་བ་ལ་ཕེབས་པ་རེད། འོ་ཨ་ནི་ག་བ་ལ་ཨ་ནི་དོན་གཞན་བྱས་པ་རེད། དེ་ཚོ་ཧ་གོ་དགོས་ཡ་གལ་ཆེན་པོ་གཅིག་རེད་རོ། དེ་རྗེས་ནས་ད་ང་ཚོ་ལྷ་ཚངས་པ་དང་བརྒྱ་བྱིན་ལ་སོགས་པའི་གསོལ་བ་བཏབ་པ་ནང་བཞིན་གྱི་ཁོང་རང་གིས་ཆོས་གསུངས་ཡོད་རེད་པས། འོ་ཨ་ནི་ཁོང་རང་གིས་གསོལ་བ་བཏབ་པ་ནང་བཞིན་ཞལ་བཞེས་གནང་ཡོད་རེད་པས། དེ་སྒང་ལ་ཨ་ནི་བསམ་བློ་ཅིག་གཏོང་བ་བྱེད། དེ་རྗེས་ནས་ཁོང་རང་གིས་ཨ་ནི་ཆོས་གསུངས་པ་རེད། ཆོས་གསུངས་པ་དེ་ཆོས་འཁོར་གསུངས། ཆོས་གསུངས་པ་དེ་ཨ་ནི་ཆོས་འཁོར་རིམ་པ་ག་ཚོད་ཀྱི་ཐོག་ནས་བསྐོར་ཡོད་རེད། རིམ་པ་གཅིག་གཉིས་གསུམ་ག་ཚོད་སྒང་ནས་བསྐོར་ཡོད་རེད། རིམ་པ་དང་པོ་དེ་གི་ཨ་ནི་བསྐོར་ཡག་གི་ཨ་ནི་བརྗོད་གཞི་ཟེར་ན་མི་འདུག་གཙོ་བོ་ག་རེའི་སྒང་བསྐོར་བ་རེད། བསྐོར་སའི་གི་ས་ཆ་ག་བ་རེད། བསྐོར་སའི་གི་ཡུལ་ག་བ་རེད། དེ་ཚོ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད། ཆོས་འཁོར་དང་པོ་གཉིས་པ་གསུམ་པ། འོ་ཚང་མ་གཙོ་བོ་དེ་ཚོ་ནང་དོན་དེ་ཚོ་ག་བ་ག་བ་བསྐོར་གི་འདུག་ཅིག་ད། དེའི་རྗེས་སུ་ཨ་ནི་ཁོང་རང་དགུང་ལོ་35་ནས་བྱས་ནས་81་བར་དུ་ད་གང་ལྟར་ཆོས་གསུངས་ནས་འགྲོ་དོན་མཛད་ཡོད་རེད། འགྲོ་དོན་རོ། འགྲོ་དོན་མཛད་ཡོད་རེད། ད་དགུང་ལོ་81་ལ་ག་རེ་བྱས་པ་རེད། ཁོང་རང་སྐུ་མྱ་ངན་ལས་འདས་པ་རེད་པས། སྐུ་མྱ་ངན་ལས་འདས་པ་ཡིན་ན། རྗེས་སུ་ཨ་ནི་ང་ཚོ་གི་ད་མཐོང་བསྡད་ཡ་དེ་ག་རེ་ག་རེ་ཡོད་རེད། གཙོ་བོ། འོ། སངས་རྒྱས་ཀྱི་མཛད་པ་ག་བ་ག་བ་བྱས་འདུག་གནས་ཆེན་བརྒྱད་དེ་ག་རེ་ག་རེ་ཡིན་པ་དང་དེའི་ནང་གི་གཙོ་བོ་བཞི་དེ་ག་རེ་ག་རེ་ཡིན་པ་དེ་ཚོ་ཧ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ཨ་ནི་གནས་ཆེན་པོ་བརྒྱད་ལ་ཨ་ནི་མཆོད་རྟེན་བཞེངས་ཡོད་རེད་པས། བཞེངས་ནས་བཞེངས་ཡོད་ན་ཡོད་རེད། མེད་ན་མེད་རེད། བཞེངས་ཡོད་ན་ཨ་ནི་ག་རེ་ག་རེ་ང་ཚོ་མཆོད་པའི་རྟེན་དུ་བཞག་ཡོད་པ་རེད། བཞུགས་ཡོད་པ་རེད་ཟེར་རོ། སྐུ་གདུང་གི་རིང་བསྲེལ་དང་དབུ་སྐྲ་ཚེམས་སོགས། ཡ་དེ་རྗེས་འཇུག་རྣམས་ཀྱི་མཆོད་པའི་རྟེན་དུ་བཞུགས་ཡོད་རེད་པས། དེ་ཚོ་ཚང་མ་ཅིག་བསམ་བློ་གཏོང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཚོ་ཚང་མ་ཅིག་ཧ་གོ་ཡ་ན་ད་སྤྱིའི་ཆ་ནས་ང་ཚོ་ཚང་མ་ཅིག་ཚང་མ་ཤེས་མཁན་ཅིག་དང་ནང་ཆོས་སྒང་ནས་རྐང་བཙུགས་ནས་སློབ་གཉེར་བྱེད་མཁན་ཅིག་མ་རེད་བ། ཡིན་ན་ཡང་ནོར་སྲིད་པ་མང་པོ་ཅིག་ཡོད་ར། ཡིན་ནའི་དེ་འདྲས་ཅིག་ཧ་གོ་བ་ཡིན་ན་ངས་དཔེ་ཡག་པོ་འདྲ་བོ་ཅིག་ཚོར་གི་འདུག་ འོ་དེ་བྱས་ནས་ད་གང་ལྟར་ནོར་བ་དང་འཁྲུལ་བ་ཡོད་ན་ཚང་མ་ལ་དགོངས་དག་ཞུ་ཡ་ཡིན། ཨ་ནི་གང་ཡིན་ཟེར་ན་ནང་ཆོས་ཞེ་དྲག་ཧ་གོ་གི་མ་རེད་བ། ཡིན་ན་ཡང་སོ་སོ་ད་ཅིག་སྦྱང་ཡག་གི་འདོད་པ་དཔེ་ཤུགས་ཆེན་པོ་ཡོད་པའི་རྐྱེན་གྱིས་ཨ་ནི་དེ་འདྲའི་དེ་རིང་གི་མི་གཅིག་ཡིན་ན་རེད། གཉིས་ཡིན་ན་རེད། སློབ་ཕྲུག་གཅིག་ཡིན་ན་རེད། གཉིས་ཡིན་ན་རེད། ཅིག་ཕན་གྱི་ཨེ་ཐོགས་བསམ་ནས་དེ་བཟོས་པ་ཡིན། ཨ་ནི་བཀའ་དྲིན་ཆེ།